ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བུད་མེད་ཚོགས་པས་གོ་སྒྲིག་བྱས་ཏེ། ཕྱི་ཟླ་5པའི་ཚེས་13ཉིན་གྱི་ཞོགས་ཀའི་ཆུ་ཚོད་7པ་ནས་དགོང་དྲོའི་ཆུ་ཚོད་7པ་བར་ཆུ་ཚོད་12རིང་། ཨ་རིའི་ནིའུ་ཡོག་ཏུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ། ས་གནས་བུད་མེད་ཚོགས་པའི་མི་གྲངས་བརྒྱད་ཀྱིས་ཨ་མའི་དུས་ཆེན་ཉིན་མོ་དང་འབྲེལ་ནས། རྒྱ་ནག་གཞུང་གིས་བོད་ནང་གི་བོད་ཕྲུག་བཅའ་སྡོད་སློབ་གྲྭ་མཚམས་འཇོག་བྱེད་དགོས་ཡོད་ཅེས་ཟས་བཅད་ངོ་རྒོལ་གྱི་ལས་འགུལ་འདི་སྤེལ་ཡོད་པ་རེད། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བུད་མེད་ཚོགས་པའི་ཚོགས་གཙོ་སྒྲོལ་དཀར་ལྷ་མོ་ལགས་ཀྱིས། ཨ་ནི་དེ་རིང་ང་ཚོ་དེ་ལ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ཨ་ནི་འདུག་སྐབས་18ཀྱི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་བུད་མེད་ལྷན་ཚོགས་ངོས་ནས་ཨ་ནི་ཟས་བཅད་ངོ་རྒོལ་ཞོགས་ཀའི་ཆུ་ཚོད་7པ་ནས་དགོང་དག་ཆུ་ཚོད་7པ་བར་དུ་ཨ་ནི་འདུག་གོ་སྒྲིག་ཞུས་ཡོད། དེ་ཞུ་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་ཅིག་ཨ་མའི་དུས་ཆེན་དང་སྟབས་བསྟུན་བྱས། ང་རང་ཚོ་བཙན་བྱོལ་ནང་ལ་ཡ་ཨ་ནི་བོད་པ་ཚང་མ་སོ་སོ་གི་ཕ་མ་སྤུན་ཀྱག་མཉམ་པོ་བསྡད་ཡ་གི་གོ་སྐབས་བཟང་པོ་ཡོད་ནས། ཨ་ནི་ང་ཚོ་བོད་ནང་གི་བོད་མི་ཚོ་ལ་ཡ་ཨ་ནི་ཕ་མ་དང་བུ་ཕྲུག་བར་ཁ་བྲལ་བཏང་། ད་ག་ནང་བཞིན་ཁ་བྲལ་བཏང་བ་མ་ཟད། ཨ་ནི་མ་འོངས་བོད་ཀྱི་སོན་རྩ་དེ་ཚོ་ལ་ཡ་ཨ་ནི་རྒྱ་མི་གི་སྲིད་བྱུས་ངན་པ། སོ་སོ་གི་ཆབ་སྲིད་སོ་སོ་གི་མི་བཟོ་ཡ་གི་ཇུས་ངན་དེ་འདྲས་བཏོན་བྱས། ཨ་ནི་བཅའ་སྡོད་སློབ་གྲྭ་དུ་འགོ་བཙུགས་བསྡད་ཡོད་རེད། དེ་འདྲས་ལ་ཡ་མཚམས་འཇོག་དགོས་ཡོད། བོད་ཀྱི་ངོ་བོ་སོ་སོ་བོད་ཀྱི་མ་འོངས་པ་སོན་རྩ་དེ་ཚོ་ལ་ཡ་བོད་ཀྱི་སོ་སོ་གི་ཆོས་རིག་གཞུང་སྐད་ཡིག་སྦྱང་ཡ་ལ་གོ་སྐབས་དགོས་པ། ཕ་མ་མཉམ་པོ་བསྡད་ཡ་གི་གོ་སྐབས་དགོས་པ། ཨ་ནི་དབང་ཆ་ཅི་མེད་པའི་ཐོག་ནས་བཅའ་སྡོད་སློབ་གྲྭ་ལ་བཙན་དབང་བྱས་བྱས་བཏང་ཡ་དེ་ལ་ཡ་ང་ཚོ་ངོ་རྒོལ་མཐའ་གཅིག་ཏུ་ཡོད། དེའི་ཆེད་དུ་ཡ་ཨ་ནི་དེ་རིང་དེ་ལ་ཡ་ང་རང་ཚོ་བོད་ནང་ལ་གདུང་སེམས་མཉམ་སྐྱེད་དང་ཆེད་ཨ་ནི་ང་ཚོ་འདུག་གོ་སྒྲིག་ཞུས་པ་ཡིན་ཞུ་ཡ་ཡིན། སོ་ང་ཚོ་དེ་ལ་ཡ་དེ་རིང་ཟས་བཅད་ངོ་རྒོལ་རང་ལ་བསྡད་མཁན་མི་བརྒྱད་ཡོད། རྒྱུན་ལས་དང་གཙོས་པའི་ཨ་ནི་ད་ག་ནང་བཞིན་རྒྱབ་སྐྱོར་གནང་མཁན་ད་ལྟ་གང་མང་ཅིག་ཕེབས་ཤག་དེ་རིང་གཟའ་ཟླ་བ་རེད། ས་གནས་བུད་མེད་ཚོགས་པའི་ལས་འགུལ་འདིའི་ཁྲོད་མཉམ་ཞུགས་བྱེད་མཁན་དཔལ་ལྡན་ལགས་ཀྱིས། ཁོ་རང་ཉིད་མཉམ་ཞུགས་བྱེད་དགོས་དོན་སྐོར་འགྲེལ་བརྗོད་གནང་དོན་ལ། ད་དེ་དེ་རིང་གི་ལས་འགུལ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ནས་དེ་རིང་ང་དེ་མཉམ་ཞུགས་བྱས་པ་ཡིན། དེ་རིང་ཁོ་རང་ཚོས་ཀྱི་ད་དམིགས་ཡུལ་གཙོ་བོ་འདི་ད་ལྟ་བོད་ནང་ལ་ཡ་བཅའ་སྡོད་སློབ་གྲྭ་རྒྱ་ནག་གཞུང་གིས་བཙུགས་པ་འདི་བོད་མིའི་ནང་ཁུལ་ལ་ཡ་ད་ཁ་བྲལ་ཙམ་དུ་མ་ཟད་པའི་བོད་དང་སྐད་ཡིག་དེ་ཚོ་ཚང་མ་ལ་མེད་པ་བཟོ་ཡས་ཀྱི་དམིགས་ཡུལ་ངེས་ཅན་དེ་ལ་ཡ་གཙོ་བོ་འཛིན་བྱས། ད་ལྟ་བུད་མེད་ཚོགས་པ་གི་ངོས་ནས་དེ་ལས་འགུལ་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་བ་དེ་ལ་ཡ་མཉམ་ཞུགས་བྱེད་ཀྱི་གོ་སྐབས་བྱུང་བ་དེ་དགའ་བོ་ཞེ་དྲག་བྱུང་། ང་རང་ངོས་ནས་ད་ལྟ་བར་དུ་ང་རང་ཚོའི་བོད་མི་རིགས་རྩ་གཏོར་རྩ་མེད་བཏང་ཡས་དེ་ད་ལྟ་བར་དུ་ལས་རིམ་མང་པོ་ཞེ་པོ་ཅིག་སྤེལ་དང་སྤེལ་བཞིན་པ་རེད། ད་ལྟའི་གི་ད་བཅའ་སྡོད་སློབ་གྲྭ་ཟུར་འཛུགས་གནང་པ་དེས་ང་རང་ཚོ་གི་སྐད་ཡིག་རྩ་མེད་ཙམ་དུ་མ་ཟད་པའི་བོད་ཀྱི་ད་མི་འབོར་ཚང་མ་ལོ་མེད་པ་བཟོ་ཡས་ཀྱི་རྒྱ་མི་གི་ཡ་དམིགས་ཡུལ་ངེས་ཅན་འདིའི་ཐོག་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་ཞུ་ཡས་ཡིན། བོད་ནང་གི་བུ་ཕྲུག་མང་བོ་བཅའ་སྡོད་སློབ་གྲྭའི་ནང་བཅུག་པ་དེས་བོད་ཀྱི་རིག་གཞུང་དང་སྐད་ཡིག་ཉམས་རྒུད་དུ་འགྲོ་རྒྱུར་སེམས་ཁྲལ་ཡོད་པ་དང་། བོད་ཀྱི་ཨ་མ་རྣམས་ལ་རང་གི་བུ་ཕྲུག་གི་གོམས་གཤིས་བཟང་བོ་སློབ་རྒྱུའི་གོ་སྐབས་མེད་པ་ཙམ་མ་ཟད། རྒྱ་ནག་དམར་ཤོག་གི་ལྟ་གྲུབ་སོགས་བུ་ཕྲུག་ཚོ་ལ་སློབ་བཞིན་པ་འདི་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་གསར་འགོད་གསལ་བསྒྲགས་ཀྱང་སྤེལ་གནང་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན།